ཧེ་ལོ། ཁམས་བཟང་། ད་རེས་ཀྱི་བི་ཌི་ཡོ་དེའི་ནང་ལ་ཡ་བི་ལེན་ཌར་ནང་ལ་དེ་ག་རེ་ཟེར། ཨོབ་ཇེཀ་རུས་ཁོག་ག་མི་དགོས་པ། ཨ་ནི་ཨོབ་ཇེཀ་ཁོ་རང་རང་དེ་ག་རེ་ཟེར། ཨ་ནི་མེཊ་ག་འདྲ་བྱེད་དགོས་མེད་དེ་ངོ་སྤྲོད་ཐུང་ཐུང་ཅིག་ཞུ་ཡ་ཡིན། བི་ལེན་ཌར་ཁ་ཆེ། Come on. Okay. ནི་ཀི་བོཌ་དང་དེ་མའོ་སི་སྒང་གི་ཀི་ག་རེ་མནན་ནས་དེ་ལ་བཞག་ཡོད་པ་རེད། འདི་བཏང་བཞག་རེད། Okay. ཕོན་ཊི་དེ་ལ་ཡོང་། ཡང་དེ་ལ་ཡོང་ག་རེ་ཡིན། དེ་ལ་ཡོང་། དེ། ཨེ་ཀ་ཐེངས་མ་གཉིས་ནས་ཡང་ཌི་ལིཊ་བྱེད་ཚང་མ་དགོས་པ་བྱེད། ནས་ Shift A Object Surfer དེ་བོག་སི་རུ་བྱེད་ས་ཆོག Top little bit. ཡ་གང་ལ་ཡ་དེ་བྱེད། དེ་ནས་ལི་ལི་དེ་ཅིག་ག་ག་ཆོག་ས་ཆ་ཡིན་པ་སུ་རུ་བྱེད། བོལ་དེ་ཨ་ནི་མེཊ་བྱེད། ད་རེས་དེ་ད་ག་འདྲས་ལབ་དགོས་རེད། དེ་what is, I think I do it, say it's better. ངས་ཚོད་ཤིག་དེ་ཚོ་རྒྱབ་པོ་ཅི་ལོ། Let's make the ground color on the ball a little bit green, green or blue or red, red, red ཞེས་པོ་ལོ་སུ་རེད། པོ་ལོ་དམར་པོ་ཡིན་པའི་སུ་རེད། And then position བབ་ཆགས་ཅན་འགྲོ་ནི་རིགས་ག་སུ་རེད། So, alright, then edit mode ནང་ལ་ཡང་པོ་ལོ་ག་ལ་ནི་དེ་ནས་ come back. Move down a little bit. Edit mode ནང་ལ་ཡོང་ནས། Okay. དེ་གང་ select བྱས། And དེ་ནས་ group. Group. དེ་ assign ཚང་མ་བྱས་ཤེས་ནས་འགྲིག Assign བྱས་ནས་ད་ཚོ་ཚང་མ་ select བྱས་དེ་ལ་ assign བྱས་ནས། Whether what is group ཡིན་ནི་རེད་དེ་ཡིན་ནི་རེད། དེ་ཡོད་པ་བཟོས་ནས་ཨ་ལས་ཡོད་པ་བཟོས་ནས། ཨ་ནི་དེ་ནས་ཚུར་ཡོང་། དེ་ shape keys དེ་བེད་སྤྱོད་མང་པོ་བཏང་དགོས། དེ་དཔེ་བེད་སྤྱོད་ཆེན་པོ་འདུག་བེད་སྤྱོད་ཆེ་ཤོས་སུ་རེད་དེ་རེད་ཤག་ང་ལ། ཨ་ནི་དེ་རང་འཇགས་ཤིག་བྱས། དེ་གང་ནས་ན་ཁོ་རང་འཇགས་ལ་ཕར་འགྲོ་ཤག་དེ་སྐུ་ནས་བྱས། ཨ་ནི་དེ་ key shape ད་དེ་དེ་གང་ནས་དེ་ pose mode, pose ཟེར་བ་དེ་ག་རེ་ཟེར་བ་རེད་ད། ཁོ་རང་དོན་དུ་འགུལ་སྐྱོད་རྒྱབ་ང་ཚོ་ཅུང་མ་ཤེས། ཨ་ནི་དེ་ཀི། དེ་ལ་དངོས་གནས་མིང་བཏགས་དགོས་དེ་ནས་ཡོད་ཤག་མིང་བཏགས་གི་མེད། བཏགས་དགོས་ཡ་ཟིན་འདུག Right, དེ་ནས་དེ་སུ། O J ཡིན་ན་དེ་གོ་གོ་དེ་བཞག་ཡོང་གི་རེད། ཨ་ནི་སྤོ་ལོ་དེ་ཡ་དེ་བྱེད། ཡང་དེ་ནས་ Alt ནས་ནི་དེ་ select བྱེད། གཉིས་ select བྱེད། ཨ་ནི་ཕ་དེ་ པའོ་དེ་ས་ལ་མ་ས་རི་ཚང་ལ་མ་རྒྱབ་ཆགས་སུ་རེད་ཟེར་བས་ཟེར། ཡང་ select all བྱས་ནས་དེ་ཡིན་ཟེར། ཨ་ནི་དེ་དེ་ནང་ལ་ད་དེ་ནང་ལ་ཐོ་བཀོད་ཐོ་བཀོད་སོང་ར་ད་དེ་རྟགས་བརྒྱབ་ཚར་རེད། དེ་འདྲས་རྟགས་བརྒྱབ་ཚར་ནས་ཨ་ནི་ཚུར་ཡོང་ཨ་ནི་རང་འཇགས་རེད་དོ། ཨ་ནི་དེ་འགུལ་སྐྱོད་རྒྱབ་བྱས། ད་དེ་ཨ་ནི་མེཊ་བྱས་ཡོད་རེད་དེ། དེ་ད་ག་རང་ད་ག་ཁོ་རང་རང་ཨ་ནི་མེཊ་བྱས་ཅ་ལག་ཁོ་རང་མ་བྱས་ནས་ཡང་བསྐྱར་གྱིས་ནས་ཡང་དེ་ལ་ཡོད། ག་འདྲ་ར་བྱས་པ་ན་ད་རེས་དེ་ དེ་མར་ལྷུག་ལྷུག་ཟེར་མང་ལ་སལ་སལ་བའི་ཟེར་བྱའོ། དུས་བྱས། ཨ་ནི་ཚུར་ཡོང་། རང་འཇགས་དུས། ནི་གལ་སྲིད་སོ། དེ་བཟོ་བཅོས་པར་ལོག་དེ་བཟོ་བཅོས་རྒྱག་པ་ཡིན་ན། དེ་ག་ལ་ཡ་ཆེ། དེ་ཚོ་ག་ལ་མ་བཞག་བྱས། དེ་ཚོ་ག་ལ་བཞག་ན་ཁོ། བཟོ་བཅོས་རྒྱག་པ་དེ་མཉམ་པོར་འགྲོ་བཞག་ཡོད་དོ། དེ་ག་ལ་ཡ་ཆེ། ཨ་ནི། བཟོ་བཅོས་རྒྱག་ད་པར་ལོག་དེ་ག་ནས་སོ་སོ་སོ་ཁ་ག་འདྲས་བཟོས་ག་རོགས་དེ་འདྲས་བཟོ་རེད་དེ་འདྲས་བཟོ་རེད་བཟོས། ཨ་ནི་ཡང་འགྲིག་མི་འདུག་ན་ཕར་ཕྱིན། ད་དེ་འདྲས་བཟོ་ཡ་མེད་བྱས་ཙང་ཕར་ཕྱིན། འོ་འདུག་སེ་བྱས་ནས་རྒྱབ་བཤིག་རྒྱག་རྒྱབ་བཤིག་རྒྱག་རྒྱབ་བཤིག་རྒྱག་ཡ་དེ་གལ་ཆེན་པོ་དང་། Okay, now animate that one. ཨོ། བྱུང་མ་སོང་། ག་པར་འགྲོ་སོང་། Up, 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 up. མ་རེད། I need both of them. Oh yeah. And pull the smooth special. ཨ་ནི་དེ་སྒང་ལ་ཡོང་། ད་ལྟ་དེ་རྦད་དེ་ཁོ་ར་དེ། ག་རེ་ག་རེ། ཁ་ཊུན་གི་དེ་བཟོ་རེད་ཤག་དངོས་གནས་འདྲ་པོ་མཐོང་གི་མི་འདུག་ཡིན་ནའི། དེ་ཡང་རྒྱུ་མ་ཡིན། མང་དྲགས་ནས་ཁྱད་མཚར་ཆགས་ཡོད་རེད། དུ་ཞིག་དེ་ནས་དེ་ལ་ཡ་ཉི་མ་གང་ན་ནི་དེ་ཚོན་མདོག་དེ་ཚོ་མེད་པ་ཆགས། ཚོན་མདོག་དེ་ཅིག་དངོས་གནས་འདྲ་བོ་ལ་ཆགས། ཨོ་ཁེ། འོད་རྒྱག་ཡ་ཡོད་པ་ཟེར། དེ་ག་རེ་ཟ། ད་གིན་དེ་བྲིས་བཞག་འཇོག་གི་བཟོ་རེ་རེད་དོ། སྔོན་མ་old days style བཟོ་རེ་ཟ་བ་མ་རེད། ཉི་མ་མེད་ན་ད་ག་རེ་ཟེར། ནས་རི་མོ་བྲིས་བཞག་འཇོག་བཟོ་རེ། གལ་སྲིད་དེ་ཚོ་ཉི་མ་དང་གློག་དེ་ཚོ་ཡོད་པ་བཟོས། ཨ་ནི་ཡང་འོག་ནང་ལ་ཡོང་། དེ་མར་ལྷུག་ལྷུག་བྱས་ནས་དེ་ལྷུག་ལྷུག་བྱས་ནས་བཏང་ན་ཨ་ནི་ཅ་ལག་དེ་ཚོ་ཅིག་དངོས་གནས་བཟོ་ཞིག་ཚུགས་དེ་ནི། Okay, now look at this here. དེ་ལ་བཞག I ནས་ནས། དང་པོ་དེ་བྱས། དེ་རི་ཁོ་ཌི་བྱེད་ཉེ་བྱས། དེ་ས་ཆ་ག་པར་བཞག་མེད་དང་ཁོ་ར་ག་འདྲ་བརྒྱབ་མེད་དེ་ད་སུ་རེད་གསལ་པོ་མ་རེད། ད་མིང་སུ་རེད་ད། དེ་ནས་I སྒང་ལ་ནས་དེ་ཨ་ནི་མེད་བྱས། དེ་ནས་ཡང་དེ་སྒང་ལ་ཚུར་ཡོང་ནས་དེ་ནས་ད་དེ་རུས་ཀོག་སུ་རེད། དངོས་གནས་བྱས་ན་རུས་ཀོག་གི་ད་དེ་ག་རེ་ཟེར་དགོས་རེད། བདག་པོ་རྒྱག་ནས་ཡར་མར་འཐེན་དེ་ཨ་ནི་མེད་བྱས་ཡོད་པ། དེ་ཡིན་ནའི་དེ་རུས་ཀོག་མི་དགོས་པ་ཁོ་ར་ཨོབ་ཇེཀ་རང་ད་དེ་ཅ་ལག་རང་ཨ་ནི་མེད་བྱས་ཡོད། དེ་ལ་ཡང་I ནི་དང་པོ་མིལ་རྟགས་ཅན་དེ་སྟོང་པ་དེ་རྟགས་རྒྱག་དུ་སིང་ལ་ཆ་ཆ་དེ་ནས་ཕོ་ལོ་དེ་ཡ། དུ་ཨོ་ནོ། ཡང་དུ་སི་དེ་ཆི་ཚུ་ཚུ་དེ་ཆི། དེ་ལ་ད་ཅི་རྒྱག་དེ་ནས་སུ་སྟེ་ཡང་མར་ཕབ། དེ་མར་ཕབ་བཅུག་བཞག་ཨ་ནི། དང་པོ་དེ་བྱས། དེ་ནས་གཉིས་པ་དེ་བྱས་ནས་མར་ད་དུང་ཏིག་ཙམ་ཕབ་བཞག་དེ་ནས་ཡང་དེ་ཚུར་བལྟས་ཡོང་། ཡ་ཕར་རྩ་རྒྱས་ནས། དེ་ལ་ཚུར་འཐེན། གང་ཡིན་ཟེར་ན་འདུག་བྱས་ནས་རིལ་འགྲོ་ག་བྱེད། དེ་ནས་ཡང་དེ་གཉིས་གཉིས་ད་གིན་ཡོད་ཟེར་མར་དང་ཡང་ལྷུག་ལྷུག་བྱེད། མར་དང་། ཡང་དེ་ལ་ཚུར་འཛིན་ཡོང་། ཡང་དེ་མར་འཐེན། སྤོ་ལོ་དེ་ཚུར་འཐེན་དགོས། གཞན་མི་ཤེས་ཁྱད་མཚར་ཆགས་ཡོད་རེད། རང་ས་ལ་ཆ་མ་བྱེད་བྱེད་རུས་བྱེད། མར་འཐེན་དེ་ལ་བཞག་ཨ་ནི་ཡང་དེ། འོ་དེ་ས་གང་ལ་ཟ་བའི་སོ་རེད། ད་དེ་འདྲ་འདྲ་བོ་རེད། གལ་སྲིད་དུས་སུ་བྱེད་ར། ཨ་ནི། དེ་ལ་ཅིག་ཚང་མ་ཨ་ནི་མེད་བྱེད་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན། དེ་ལ་ཡང་ཨ་ནི་མེད་བྱས་ཚར་འཇོག་གི་འདུག་དེ་ཚོ། དེ། Shift D། ག་ ཁ་པི་བྱས་ནས་གཅིག་པ་རེད། ཅ་ལག་ཚང་མ་ཤིཕ་ཊི་ཌི་བྱས་ནས་ཁ་པི་བྱས་ནས་ཨ་ནི་འདུག་སེ་བྱས་ནས་མུབ་བྱས་ནས་མང་ཁ་ལོག་རེད་ད། མང་དུ་བཏང་ནས་སོང་ནས་ཚང་མ་ཨ་ནི་མེ་ཊི་བྱེད་མི་དགོས་པ། ཚང་མ་དེ་ཨ་ནི་མེ་ཊི་རི་ཨ་ནི་མེ་ཊི་བྱེད་མི་དགོས་པ་ར། Oh no, it went back there. It's here. དེ་ལ་དོ། དེ་ནས་ད་གིན་དེ་ཉེ་ལས་མུབ་བྱས་ཙང་ད་མུབ་བྱས་དེ། I mean རྒྱབ་བཤིག་རྒྱག་བཞག་དོ། དེ་ད་གིན་ཉེ་ལ་དེ་དུས་ཆེན་ཚུར་བཤུ་ཚུར་བཤུ་བྱས་ཙང་། བྱས་ཙང་དེ་ད་ལྟ་དེ་ཁར་སར་གི་དེ་ལ་བཞག་ཨ་ནི་དེའི་སྒང་ལ་ཡང་ཨ་ནི་སེ་ལེག་ཊི་ཁར་སར་སྒང་ལ་འགྲོ་ནས་འགྲིག་གི་འདུག་ཡང་རང་འཇགས་དུས་ཆེན་བཞག་ནས་འགྲིག་གི་འདུག་དེ་ལ་བཞག་དེ་ནས་དེ་ལ་ཡང་། Oh no. དེ་ལ་ཡང་ནི་དེ་བ་ཅིག་ལ་བཞག་ནས་ཁར་སར། ཡང་དེ་ལ་ཡང་དེ་ཚུར་དེ་དེ་གང་དེ་བཞག་ཡང་དེ་ལ་ཡང་ཁར་སར་དེ། དེ་ལ་བཞག་པ་མིན་འགྲོ། No, I mean ཁར་སར་དེ་ལ་བཞག་དེ་ཚུར་དེ། ང་དུས་བྱས་ན་ཨ་དུས། Oh no. I should be. That jumped really fast. Weird way. No, where were you? Shouldn't be like that. ཨེ་ཁྱད་མཚར་ཆགས་བསྡད་དོ། དེ་ས་ལ་མ་ས་ཁུ་ནས་དུས་བྱས། ས་ལ་མ་ས་ཁུ་ནས་དེ་སྤོ་ལོ་དེ་རྒྱབ་ཆག་ཆགས་ཀྱི་དོ། དེ་ཡག་པོ་མི་འདུག་བྱས་ཙང་། You cannot do that until here. So དེ་ལ་ཡོང་ཕལ་ཆེར་དེ་ཚོ་མ་ལོས་པ། མ་ལོས། Paste. དེ་ལ་ཡོང་ད་paste ཤོག་ཟེར། ཡང་དུ་ཟིན་ཡ་ཕག་ཚ་བྱ། དེ་ལ་ཡོང་ནས། ཨོ་ཤི། དེ་འདྲ་རེད་ཅི་རེད། དེ་གར་ས་དེ་སབ་ས་ཅན་གར་ལོག་ད་དངོས་གནས་འདྲ་པོ། དེ་མང་ཆེ་ཨ་ནི་མེ་ཤན་བཟོ་དུས་ཙམ་པ་དེ་ག་ལོག་རེད། ཌི་ཊེལ་དབྱིན་ཇི་གཅིག་ལ་ཊི་ཝི་ཤོ་དེ་ན། Double in detail. དེ་དངོས་གནས་རེད། ཌི་ཊེལ་པས། ཨ་ནི་འདི་ཨ་ནི་མེ་བཟོ་ཡ་དེ་འདི་འདྲས་དེ་ད་ག་ལོག་རེད། ད་སོ་སོས་ལབ་ནས་གོམས་སོང་ན་ཨ་ནི་ལས་སླ་པོ་ཞེ་དྲག་རེད། ཐེངས་མ་གཅིག་གཉིས་གསུམ། ཨ་ནི་དེ་ག་ལོས་བྱས་ནས་ག་ལོག་རེད། གོམས་འགྲོ་ནས་ལས་སླ་རུ་སླ་རུ་སླ་རུ་རེད། Darn it. ཆུ་མི་འདུག་དེ་གང་ལ་ཏག་ཏག་གང་ལ་མ་བཞག་ནས། དེ་ག་མི་ཁྱད་པར་མི་འདུག་རེ་ལ་ཡོང་ནས་དེ་གཅིག་གཞན་དག་དེ་ཌི་ལིཊ་བཏང་བཞག་ནས་ཡོང་། Keys. This weird one. Make it a little bit better. དེ་ནས་ཀི་ཕི་རེམ་མང་དྲགས་འདུག་ན་དཔེ་ཆ་བཞག་ན་དེ་ཐག་རིང་དྲགས་འདུག་ཉུང་ཙམ་བཟོས། Fast forward. མགྱོགས་པོ་བཟོ་རེ་བྱས། That was really animated. Right, I need to remove these two. དེ་གཉིས་ཌི་ལིཊ་བཏང་། དེ་གཉིས་ཀི་ཕི་རེམ། ཀི་དེ་སོང་ར། དེ་ག་རེ་ཟེར། འགྱུར་བ་ཕར་ཅིག་འགྱུར་བ་ཟེར་བའི་ཅིག་དེ། དེ་འབུ་འཕག་འཚག་རྒྱབ་པའི་བཟོ་འདྲ་ཆགས་སོང་། སྤོ་ལོ་འཕག་འཚག་རྒྱབ་པའི་བཟོ་འདྲ་ཆགས་མ་སོང་། ད་ རིང་པོ་ཞེ་པོ་ཆེན་པོ་འགྲོ་ཤེས། Right, right here, there, there. No, it cannot be like that. I guess from here is better. ཨོ་ཡ། ཨ་ནི་དེ་འདྲ་རེ་ཅིག་རེད་ཤག་ཨ་ནི་ཇོ་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས།